ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་ཞུ་རྒྱུ་ཡིན། ད་རང་སྔ་དྲོ་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་11་དང་ད་ག་ནང་བཞིན་གྱི་ཀོ་རི་ཡ་དད་ལྡན་ཆོས་ཞུ་བ་གཙོས་པའི་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་པའི་རྗེས་ལ་ཡང་ང་ཚོས་ད་ལྟ་ལྷོ་ཤར་ཨེ་ཤི་ཡའི་འབྲེལ་མཐུད་པ་དགའ་ལྡན་ཕོ་བྲང་གི་འབྲེལ་མཐུད་པ་འཇིགས་མེད་ལགས་ལ་ཡང་བཅར་འདྲི་ཞུ་ཡ་ཡིན། འཇིགས་མེད་ལགས་ཐོག་མ་དེ་ང་ཚོར་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། གསན་གཟིགས་རྣམ་པ་འཚམས་འདྲི་འདི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལགས་སོ། ད་རེས་གཙོ་བོ་བརྟན་བཞུགས་དེ་ནང་ལ་ཡང་མཉམ་ཞུགས་གནང་མཁན་ག་ཚོད་ཡོད་མེད་དེ་སྤྱི་ཡོངས་ཀྱི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ་དང་། ད་ལོ་འདི་བརྟན་བཞུགས་དང་མཉམ་ཞུགས་བྱེད་མཁན་གཙོ་བོ་དེ་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10། དེ་ནས་མཉམ་དུ་དེ་སའུ་ཐི་ཀོ་རི་ཡ། དེ་ནས་ཁྱོན་བསྡོམས་ནས་མི་མང་ཕལ་ཆེར་10400་ཙམ་ཕེབས་ཡོད་རེད། ལགས་སོ། ད་རེས་བརྟན་བཞུགས་འདི་དང་མ་འདྲ་བའི་དངོས་གནས་ཁོ་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་གཞས་སྣ་གི་ལམ་ནས་ཨ་ནི་གཟིགས་འབུལ་ཞུས་གནང་སོང་། ད་ག་ནང་བཞིན་གྱི་མེ་ཏོག་མ་འདྲ་བ་དེ་ནི་མང་པོ་ཅིག་མེ་ཏོག་གི་མཆོད་པ་ཕུལ་ཤག་སྤྱི་ཡོངས་ནས་དེ་དང་ཕྱོགས་མཚུངས་དམིགས་བསལ་མ་འདྲ་བ་ཅིག་ག་རེ་བྱུང་ནས། ད་སྤྱི་ཡོངས་ཀྱི་ནང་ང་ཚོ་འཇམ་ཞིག་ལ་མཆོད་པ་ཕུལ་ཡ་ད་ཆོས་ཀྱི་མཆོད་པ་ཅིག་མེ་ཏོག་གི་མཆོད་པ་ཅིག་ཨ་ནི་དེ་ནས་ང་ཚོ་དེ་ད་རིག་གཞུང་གི་མཆོད་པ་ཅིག་ད་ད་ལོ་ང་ཚོ་དམིགས་བསལ་དེ་ད་ལྷོ་ཤར་ཨེ་ཤ་ཡ་ལུང་པ་ཁག་ནང་པ་རྒྱལ་ཁབ་ཀྱི་ད་ང་ཚོ་གནས་བརྟན་སྡེ་པ་གི་བླ་ཆེན་དང་དབུ་བླ་ཁོ་རང་ཚོ་སྐུ་ཚབ་བཏང་ནས་སྐུ་མདུན་ལ་དེ་ནས་འཁྲུངས་སྐར་དང་གོ་སྟོན་དེ་མཉམ་དུ་བརྟན་བཞུགས་ཀྱི་དེ་བཅར་ཡོད་རེད། ད་རེས་ཨ་ནི་དམིགས་བསལ་གྱི་ཡང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་11་ནས་དད་ལྡན་པ་རེད། ད་ག་ནང་བཞིན་ཀོ་རི་ཡ་གི་དད་ལྡན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་མཚོན་ཆེད་དུ་གཟེངས་རྟགས་ཅིག་ཕུལ་གནང་སོང་། གཟེངས་རྟགས་དེ་ངོ་སྤྲོད་གནང་རོགས་ཞུ་དང་། ད་གཟེངས་རྟགས་དེ་ད་ང་ཚོ་གཙོ་བོ་དེ་རེད། ད་འཇམ་ཆེ་ད་དགུང་ལོ་16་ནས་ཨ་ནི་ལྷ་ས་ནས་སེ་ར་རྔ་བ་ལ་བཞུགས་ནས་དད་ལྡན་པ་ད་འཛམ་བུ་གླིང་ན་བཀའ་དྲིན་མཛད་རྗེས་དེ་ནས་བྱུང་རེད། དམིགས་བསལ་གྱི་ང་ཚོ་ལྷོ་ཤར་ཨེ་ཤ་ཡ་ནས་ད་2007་ནས་གསུང་ཆོས་ཐེངས་དང་པོ་གོ་སྒྲིག་བྱས་དེ་ན་མི་ལོ་19་འགོར་རེད། ད་ལྷོ་ཤར་ཨེ་ཤ་ཡ་མི་མང་ཁྲི་ཕྲག་འབུམ་ཕྲག་དེ་ནས་ལ་ཕན་ཐོགས་བྱུང་ཡོད་རེད། ཨ་ནི་འདི་གོང་ས་མཆོག་གིས་ད་ང་ཚོ་གཙོ་བོ་དེ་གོང་ས་མཆོག་གིས་ད་ཐུགས་རྗེ་ལན་ཆགས་གཉིས་པ་དེ་ད་ཐུགས་རྗེ་ལན་ཆགས་གཉིས་པ་དེ་ད་ཆོས་ལུགས་ཀྱི་མཐུན་སྒྲིལ། ཆོས་ལུགས་མཐུན་སྒྲིལ་དེ་ཡིན་ཙང་ང་ཚོ་དཀའ་ལས་བྱས་ནས་ད་ཆོས་ལུགས་གནས་བརྟན་སྡེ་པ་ཆོས་ལུགས་མི་འདྲ་བ་ཅིག་ཚང་མ་གདན་འདྲེན་ཞུས་ཡོད་རེད། ད་ཁྱེད་རང་ལྷོ་ཤར་ཨེ་ཤི་ཡ་གི་དགའ་ལྡན་ཕོ་བྲང་གི་འབྲེལ་མཐུད་པ་ཡིན་པའི་ཆ་ནས་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་པ་དམ་ཚིག་མ་སོང་ནས་ཁྱེད་རང་སྒེར་གྱི་ངོས་ནས་གཟིགས་ཚུལ་ག་འདྲ་བྱུང་། ད་རང་གོང་དུ་ང་ཞུ་ཡ་ནང་བཞིན་ད་2007་ནས་ང་ཚོ་ད་དྲི་བ་ཅིག་བྱས་ལས་ཀ་ཅིག་བྱས་ནས་དད་ལྡན་པ་ད་ལོ་ངོ་19་འགྲོ་ཡོད་རེད། ད་ཧ་ལས་ཡ་ད་རང་ཚང་མ་མཐོང་བཞིན་པ་རེད། དེ་ནས་གནས་བརྟན་སྡེ་པ་རང་གི་དགེ་སློང་དང་བླ་ཆེན་དེ་ཚོ་དབུ་བླ་དེ་ཚོ་གི་སྐུ་ཚབ་མང་པོ་བཏང་ཡོད་རེད། དེ་ཡིན་ཙང་ད་དམིགས་བསལ་གྱི་ད་འཇམ་ཆེ་ལ་དད་པ་དང་ང་ཚོ་བོད་བརྒྱུད་ནང་བསྟན་དང་འཇམ་ཆེ་དང་ང་ཚོ་དེ་ནས་དྲི་བ་དེ་ཧ་ལས་ཡ་ཡག་པོ་ཆགས་ཡོད་རེད། ཁྱེད་རང་སྐུ་སྒེར་གྱི་ལྟ་བུ་མཚོན་པ་ཡིན་ན། དགའ་ལྡན་ཕོ་བྲང་ལ་ཡ་ཕྱག་ལས་གནང་ཡ་འགོ་བཙུགས་ནས་ད་ལོ་ག་ཚོད་ཕྱིན། ད་སྤྱིར་བཏང་ང་ད་སྒེར་ཐོག་ནས་ལས་ཀ་བྱས་ནས་ད་2007་ནས་འགོ་ཚུགས་རེད། ད་སྤྱིར་བཏང་2006་ལ་འགོ་ཚུགས་རེད། ད་ལན་ད་ལྟ་མ་གཏོགས་ལོ་ངོ་20་ཙམ་འགྲོ་ཡོད་རེད། ལགས་སོ། ད་ལྟ་བར་དུ་ད་ཕྱག་ལས་གནང་ནས་ཅིག་ངའི་ལས་ཀ་ཡག་ཤོས་དེ་འགྲུབ་ཡོད་བསམ་ནས་སོ་སོ་ལ་ཡ་སྤོབས་པ་སྐྱེ་འོས་པ་ཅིག་ག་རེ་རེད་ཅེ་ན་དཔེ་བཞག་པ་ཡིན་ན། ད་སྤྱིར་བཏང་ད་འདི་ད་ལས་ཀ་བྱེད་དང་བྱེད་བཞིན་པ་རེད། ད་དད་ལྡན་པ་ད་ང་རང་ཟེར་ན་ད་ང་ཚོ་སྤྱི་ཡོངས་ཀྱི་ད་འཇམ་ཆེ་གི་ད་ང་ཚོ་མཛད་པ་འཕྲིན་ལས་དང་འཇམ་ཆེ་གི་འོད་ཟེར་དང་འཇམ་ཆེ་བཀའ་དྲིན་ནས་ང་རང་རང་གི་ད་དཔེ་དེ་ག་ས་ག་བ་དྲི་བ་ཅིག་བྱས་ནས་དེ་ནས་ཧ་ལས་ཡ་ང་ཚོ་ད་གནས་བརྟན་སྡེ་པ་དང་ང་ཚོ་སྔས་མ་ཐག་རིང་པོ་འདྲ་བོ་ཞིག་དེ་འདྲ་ང་ཚོ་སེམས་ཐག་ཉེ་བོ་དང་ཐག་ཉེ་བོ་ཞེ་པོ་ཅིག་ཆགས་ཡ་དེ་ནས་ཅི་ད་ང་རང་ད་སྤོབས་པ་འདྲ་བོ་ཅིག་བྱེད་ཀྱི་འདུག་བསམ་གྱི་འདུག་ལགས་སོ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོར་དུས་ཚོད་གནང་སྙིང་ཐག་པ་ཐུགས་རྗེ་ཆེ།